ཤོག་བཀྲ་ཤིས་བདེ་ལེགས། ངས་ཁྱེད་ཚོ་སྒྲུང་ཅིག་བཤད་གོ། སྤྱི་ལོ་1960ཐམ་པའི་ཟླ་བ་9 པའི་ཚེས་2ཉིན་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ང་ཚོ་བོད་ཀྱི་བཙན་བྱོལ་སྒྲིག་འཛུགས་གོ་སྒྲིག་གནང་ཆེད་སྤྱི་འཐུས་ཐོག་མ་དེ་དམ་འབུལ་གནང་རེད། སྐྱབས་མགོན་ཆེ་སྐུ་མདུན་ནས། ཨ་ནི་སང་ཉིན་ནས་ཁོ་ཚོ་སྤྱི་འཐུས་ཚོགས་འདུ་ཐེངས་དང་པོ་དེ་ཚུགས་བྱས། མ་འོངས་པ་ལས་ཀ་ཅིག་འདུག་ཁོ་ཚོ་འཆར་གཞི་བཀོད་བྱས་ཚོགས་འདུ་ཚུགས་རེད། དེ་ཁོ་ཚོ་ཚོགས་འདུ་ཐོག་མ་དེ་ག་ཚོད་ད་ང་ཚོ་ལས་ཤོག་བཟོ་རེད། ལས་དམ་བཟོ་རེད། ལས་ཤོག་ལ་རྟགས་དེ་ག་རེ་བཟོ་རེད། ལས་དམ་དེ་ག་རེ་རྒྱག་འདུག་ཁོ་ཚོ་སྐད་ཆ་རེད། ད་ལྟ་ང་ཚོ་བོད་ཆོལ་ཁ་གསུམ་བྱས་བྱས། ཆོལ་ཁ་གསུམ་ངོ་བོ་མཚུངས་པ་ཞིག་ལས་དམ་དགོས་རེད། དེ་ལས་ཤོག་གང་དགོས་རེད་ལ། ད་ཆོལ་ཁ་གསུམ་གསུམ་ཆ་མཚོན་པའི་གི་རྟགས་ག་འདྲ་ཞིག་ཨ་ཟེར། ད་མདོ་སྨད་རྟ་ཡི་ཆོལ་ཁ་ཟེར་རེད། མདོ་སྟོད་མིའི་ཆོལ་ཁ་ཟེར་རེད། དབུས་གཙང་ཆུ་ཡི་ཆོལ་ཁ་ཟེར་རེད། རྟ་གཅིག་བྱས་མི་གཅིག་བྱས། དཔེ་ཆ་གཅིག་བྱས་བཟོ་འདུག་ཟེར། དེ་འདྲ་གསུམ་ག་འདྲ་བཟོ་བ་ཟེར། གསུམ་ད་རྟ་གཅིག་དེ་བྱས་མི་གཅིག་དེ་བྱས་དཔེ་ཆ་དེ་བྱས་ཡོང་མ་རེད་པ། ཁོ་ཚོ་ག་ལ་དེ་འདྲ་མ་བྱས་ན། མི་གཅིག་རྟ་གཅིག་ཡོད། དེ་གི་རྒྱབ་ལ་དཔེ་ཆ་གཅིག་ཁྱེར་གཅིག་འདུག་ལབ་རེད། འདི་ག་རེ་ཡོང་གི་རེད། མདོ་སྨད་རྟ་ཡི་ཆོལ་ཁ་བྱས་རྟ་བྱས། མདོ་སྟོད་མིའི་ཆོལ་ཁ་བྱས་མི་དེ་རྟ་ཤོག་དབུས་གཙང་ཆུ་ཡི་ཆོལ་ཁ་ཟེར། ཨ་ནི་དཔེ་ཆ་རྒྱབ་ཁ་དེ་ཆོལ་ཁ་གསུམ་མཚུངས་འདུག་ཨ་ལབ་རེད། ཨ་ནི་མདོ་སྟོད་སྤྱི་འཐུས་གཅིག་ལབ་རེད། ཧ། ང་ཚོ་དབུས་གཙང་གི་དཔེ་ཆ་རྒྱབ་པ་ཁྱེར་གི་མ་རེད་ད་ལབ་རེད། དབུས་གཙང་དཔེ་ཆ་རྒྱབ་པ་ཁྱེར་གི་མེད་ད་ལབ། ཨ་ནི་མདོ་སྨད་མི་ཀུན་ལ་སྤྱི་འཐུས་ཀྱིས། ཨོ་ང་ཚོ་མདོ་སྟོད་རྒྱབ་པ་རྟ་གང་ཞོན་བཅུག་མེད་ད་ལབ། ཨ་ནི་སུས་དཔེ་ཆ་སུས་ཁྱེར་གི་རེད་ལབ། དེར་ཡོང་བ་རེད། ད་ཁོ་ཇག་རེ་ཤོར་རེད། ཡང་རྩེ་སྡུག་ཅག་ཐོབ། དེ་ཨ་ནི་དེ་མ་བྱུང་། དེ་ནི་སྐྱབས་མགོན་རིན་པོ་ཆེ་སང་ཉིན་ནང་བཞིན་ཚོགས་གཙོ་ཡར་བཅར། སྐྱབས་མགོན་རིན་པོ་ཆེ་སྐུ་མདུན་བཅར་ཡར་ཞུས་པ་རེད། ང་ཚོ་ལས་ཤོག་བཟོ་དགོས་འདུག་ལས་དམ་བཟོ་དགོས་འདུག་ག་འདྲ་བཟོ་དགོས་རེད། འཆམ་སྐུ་སྐྱོན་འཆམ་སྐུ་མི་འདུག་ཆོལ་ཁ་གསུམ་མཚུངས་པ་མཚོན་དོན་ཞིག་དགོས་འདུག་འཆམ་སྐུ་མི་འདུག་ག་རེ་བྱུང་ཟེར། སྐྱབས་མགོན་རིན་པོ་ཆེ་གསུངས་རེད། ཕྱག་འདི་ན། ད་གལ་ཆེ་བ་རེད། མེ་ཏོག་ཞིག་བྲིས་ཤོག་ད་ཡང་མེ་ཏོག་པད་མ་མ་བྲིས་ཨ་ལས། མེ་ཏོག་པད་མ་མ་བྲིས་ཨ། དེ་ཡང་སྤྱན་རས་གཟིགས་རེད་ཟེར་ལབ་དགོས་ས། མེ་ཏོག་ད་ག་ཅིག་བྲིས་ཤོག་ཟེར། ཨ་ནི་སྔས་མ་ང་ཚོ་སྤྱི་འཐུས་ལས་ཤོག་དེ་ནང་དང་ལས་དམ་ཚང་མ་མེ་ཏོག་ཞུ་བ། མེ་ཏོག་ཁྱད་མཚར་པོ་ཞོར་དེ་མེ་ཏོག་དེ་ཡོད་རེད། དེ་ད་ནི་ང་ཚོ་དེབ་ལྗང་ཁུ་སྔས་མ་དེ་དེབ་ལྗང་ཁུ་གི་སྒང་ལ་ཡོད་རེད། ང་རང་སྔས་མ་དེབ་ལྗང་ཞུ་བ། ཅུག་ཅུག་དེ་བེད་སྤྱོད་བྱེད་བེད་སྤྱོད་བྱེད་ཅུག་ཅུག་དེ་རེད། ད་དེ་མདོ་རྒྱུད་དོན་དང་དེ་སྤྱི་འཐུས་ནང་དེ་ཁོང་རི་ཁ་བློ་བཟང་བསྟན་འཛིན་དང་དགེ་བསྙེན་ཆོས་སྒྲོན་དང་ཨ་ནི་མདོ་སྨད་དང་ད་བདེ་སྐྱིད་ལགས་དང་ད་ཁོང་ཚོ་ཡང་སློབ་སྦྱོང་ཡོད་ཀྱོག་མི་མང་པོ་སླེབས་རེད། ཕལ་ཆེར་མདོ་སྨད་མདོ་སྟོད་ནང་ནས་སྲིད་ཆོས་སྒྲོན་ཡོང་ག་ཡོད། ད་ཁོ་ཚོ་དེ་ང་ཚོ་འགྲིག་མི་འདུག་ཟེར། སྤྱི་འཐུས་ཟེར་མཁན་དེ་ཨ་ནི་གཞུང་གི་ལས་ད་གོ་རེད། དེ་ང་ཚོ་བོད་གཞུང་གི་ཨ་ནི་གངས་རི་གསུམ་དང་སེང་གེ་གཉིས་གཞུང་དགའ་ལྡན་ཕོ་བྲང་བྱས་བྱས་ཕྱོགས་ལས་རྣམ་པར་རྒྱལ་བ་དེ་རྒྱག་པ་རེད། དེ་རྒྱག་པ་རེད། དེ་ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་ཚང་མས་གྲོས་བྱས། སྐྱབས་མགོན་རིན་པོ་ཆེ་ཁོ་ཚོས་དེ་འགྲིག་རེད། ཨོ་དེ་རང་རེད། ད་རེད་སོང་ད་རང་རེད། དེ་རིང་བྱས་བྱས་ང་ཚོ་ད་ལྟ་སྤྱི་འཐུས་ལྷན་ཁང་གི་བོད་གཞུང་གངས་རི་གསུམ་བྱས་སེང་གེ་གཉིས་བྱས་ཨ་ནི་གཞུང་དགའ་ལྡན་ཕྱོགས་རྣམ་རྒྱལ་ཟེར། ད་ཡང་ད་ལྟ་ད་བཟོ་བཅོས་བརྒྱབ་འདུག་ག་ད་དེང་སང་ཕྱོགས་ལས་རྣམ་རྒྱལ་དེ་མི་འདུག་ག་ཨོ་དེ་དེ་འདྲ་རེད། ད་སྔས་མ།